རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ང་ཚོས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་དེ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་སྤྲུལ་སྐུ་མཐུ་སྟོབས་རིན་པོ་ཆེ་མཉམ་འབྲེལ་བྱས་བྱས། ཨ་ནི་ལོ་བཞི་རིང་ལ་ཡང་ད་དཀའ་ལས་མང་པོ་བརྒྱབ་བྱས། ཨ་ནི་དཔེ་མཛོད་འཛིན་སྐྱོང་མཉེན་ཆས་དེ་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡང་ད་ཁོ་དགོས་མཁོ་གལ་ཆེན་ཅིག་ཡོད་པ་སོང་ཙང་། ཨ་ནི་ང་ཚོ་དེ་མཉེན་ཆས་དེ་ད་ཞིབ་འཇུག་མང་པོ་དང་། ཨ་ནི་མཁས་པ་མང་པོ་དང་མཉམ་དུ་བསྡུར་བྱས་གང་ལ་གང་འཚམ་ཅིག་ལེགས་གྲུབ་བྱུང་བྱས། དེ་རིང་རྣམ་པ་ཚོ་ལ་ད་དེ་ངོ་སྤྲོད་ཞུ་ཡ་དང་། ཨ་ནི་འགྲེམས་སྤེལ་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་དེ་ནས་ངོ་སྤྲོད་ཞུ་ཡ་གཙོ་བོ་དེ་མཉེན་ཆས་དེ་ནང་འཇུག་བྱེད་ཡ་དང་། ཨ་ནི་དེ་ནས་བེད་སྤྱོད་ག་འདྲ་ཞིག་གཏོང་དགོས་ཀྱི་ཡོད་མེད། དེ་བཅས་ངོ་སྤྲོད་མདོར་བསྡུས་ཅིག་འདུག་སེ་ཡིན། འདི་འདྲ་སོང་ཙང་རྣམ་པ་ཚོས་ཕན་ཐོགས་གང་འཚམ་ཡོང་ཡག་གི་རེ་བ་ཡོད། མཉེན་ཆས་དེ་ད་སྨོན་ལམ་གྱི་དྲ་རྒྱ་ཅིག་ཡོད་རེད། www.moanlamit.com རེད། དེ་མིན་པའི་ད་བོད་ཕྱི་ནང་གི་དྲ་རྒྱ་ག་པར་ཅིག་ནས་རྣམ་པ་ཚོས་ཀྱི་དེ་མཉེན་ཆས་དེ་ད་ཕབ་ལེན་གནང་པ་ཡིན་ནའི། ནང་ཚན་མང་པོ་ཞིག་ཡོང་གི་རེད། འདི་ནས་ཕབ་ལེན་བྱས་ཚར་བའི་གཞུག་གུ་དེ་རྣམ་པ་ཚོས་དང་པོ་དེ་ད་མཉེན་ཆས་སྒྲིག་འཇུག་བྱེད་ཡ་དང་། གཉིས་པ་དེ་སྒྲིག་འཇུག་བྱ་ཚུལ་ཟེར། ངེས་པར་དུ་རྣམ་པ་ཚོས་ད་དེ་ལས་གཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་འདུག་བརྩིས་པ་ཡིན་ན་རྣམ་པ་ཚོས་དེ་གཙོ་བོ་དེ་མཉེན་ཆས་དེ་ད་བེད་སྤྱོད་གཏོང་ཡ་ལ་ད་ཁོ་དང་པོ་དེ་སྨོན་ལམ་བོད་ཡིག་གསུམ་པ་དང་། སྨོན་ལམ་ཚིག་མཛོད་ཆེན་པོ། ཨ་ནི་དེ་མིན་པ་བྱས་བྱས། ཨ་ནི་ད་ལྟ་གི་གློག་ཀླད་སྐར་ཁུང་Windows7ཟེར་གྱི་ཡོད་པ། སྐར་ཁུང་བདུན་པ་དེ་ཡིན་པ་ཡིན་ན། ཨ་ནི་དེ་Microsoft Net Framework དེ་4.5.2བྱས་པ་དེ་སྒྲིག་འཇུག་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་མིན་པའི་ད་Visual Basic PowerPack བྱས་དེ་རེད། ཨ་ནི་དེ་ནས་ང་ཚོ་དྲ་རྒྱ་ངོ་ས་དེ་Internet Explorer དེ་དགུ་པ་དེ། ཡང་ན་དེའི་ཡན་གྱི་ཐོན་རིམ་དེ་ངེས་པར་དུ་དགོས་ཀྱི་རེད། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོས་དེ་སྒང་ལ་ཡ་ད་ང་ཚོས་ཅིག་ངོ་སྤྲོད་བྱས་པ་གཞིར་བཟུང་བྱས་བྱས། ཨ་ནི་དེ་ག་འདྲ་ཞིག་གི་གློག་ཀླད་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་དེ་རྣམ་པ་ཚོས་གཟིགས་དགོས་པ་དེ་དཔེ་མ་སྲིད་པའི་གལ་ཆེན་པོ་གཅིག་རེད། ཨ་ནི་དེ་ནས་གློག་ཀླད་སྐར་ཁུང་བདུན་པ་དེ་ཡིན་པས་ན་རྣམ་པ་ཚོ་འདི་Net Framework4.5.2བྱས་པ་དེ་ད་ཏན་ཏན་བཅུག་དགོས་ཀྱི་རེད། དེ་མ་བཅུག་པ་ཡིན་ན་ནི་ཁོ་ད་Windows7ཟེར་གྱི་འདུག Windows བདུན་པ་དེ་ནང་ལོགས་ལ་རྣམ་པ་ཚོས་ད་དེ་སྒྲིག་འཇུག་བྱས་ཏེ་ངས་དང་པོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་ངོ་སྤྲོད་ཞུ་ཡ་གཅིག་དེ་དེ་བྱས། མཉེན་ཆས་ཁོ་རང་ད་སྒྲིག་འཇུག་བྱེད་ཡ་ལ་ཡ། ད་དེ་མཉེན་ཆས་སྒྲིག་འཇུག་ཟེར་ཡ་གི་ད་དེ་སྒང་ལ་ཡ་འདུག་སེ་མནན་པ་ཡིན་ན་ཁོ་ལམ་སང་དེ་ཐོན་དགོས། དེ་བྱེད་དུས་ད་དབྱིན་ཇི་སྒང་ལ་Next ཟེར་དེ་ཕར་མནན་འགྲོ་དེ་འགྲིག་གི་རེད། འདི་ད་མི་སུ་འདྲ་བྱས་ནས་བེད་སྤྱོད་གཏང་རྒྱུ་དང་ཡང་ན་སོ་སོ་གཅིག་པུ་ཟེར་དེ་རེད། བཅུག་ས་དེ་ད་ཚིག་གི་ནང་ལོགས་ལ་ཁོ་རང་འགྲོ་ས་དེ་དེ་ཡོད་པ་གཞིར་བཟུང་བྱས་བྱས། ཨ་ནི་དབྱིན་ཇི་སྒང་ད་ཁོ་ཡི་དེ་བ་Next Next Next ཟེར་ཚང་མ་མར་མནན་བྱས། འདུག་སེ་འདྲ་བཞག་པ་ཡིན་ན་ད་ཁོ་སྟབས་བདེ་བོ་ར་ཞིག་རེད། ཁོ་